Senate will convene as a court of impeachment. The chaplain will lead us in prayer. ཨ་རིའི་གྲོས་ཚོགས་གོང་མ་རུ་ཆེས་མཐོའི་ཁྲིམས་ཁང་གི་སྤྱི་ཁྱབ་ཁྲིམས་དཔོན་རོ་བྷར་ཝུཌ་ཀྱིས་གཙོ་སྐྱོང་གི་འོག་འཚོགས་པའི་དམིགས་བསལ་གྱི་ཆེས་མཐོའི་ཁྲིམས་སར་གཟའ་ལྷག་པ་དང་ཁ་ས་དེ་རིང་བཅས་སུ་གྲོས་ཚོགས་གོང་མའི་འཐུས་མི་100སྐོར་རྣམས་ལ། ཨ་རིའི་ཁྲིམས་བཟོ་གྲོས་ཚོགས་འོག་མའི་ཁྲིམས་གཏུག་བྱེད་པོ་རྣམ་པས་དཔང་རྟགས་དང་རྗེས་དཔག་སོགས་རིམ་པ་འབུལ་ལམ་གནང་སྟེ། ཨ་རིའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་མཆོག་སྲིད་འཛིན་གྱི་འགན་དབང་ནས་གནས་དབྱུང་གཏང་དགོས་པ་ཆགས་པའི་ཉེས་བརྗོད་བྱུང་བ་ཁུངས་སྐྱེལ་ར་སྤྲོད་གནང་ཐབས་གནང་བཞིན་པ་རེད། རྩོད་པའི་གཞི་རྩར་སྐུ་དབང་ཆེ་ཤོས་ཡོད་པའི་སྲིད་འཛིན་ཡིན་ན་ཡང་སྒྲིག་ཁྲིམས་འགལ་ན་ཐར་པ་གཏང་ཐབས་བྲལ་བ་ཞིག་རྒྱུ་མཚན་དུ་བཀོད་བཞིན་འདུག་གྲོས་ཚོགས་འོག་མའི་ཁྲིམས་གཏུག་བྱེད་པོའི་གྲས་ནས་ཇེ་རོལ་ནེ་ལར་གྱིས་གསུངས་པར། The Constitution is not a suicide pact. རྩ་ཁྲིམས་ནི་རང་ཤི་རྒྱག་རྒྱུའི་མཐུན་གྲོས་ཅིག་མ་རེད། རེ་དོགས་མེད་པའི་ལམ་དང་ལུགས་ཀྱི་ངང་ལ་སྲིད་འཛིན་ཚོས་སྲིད་དབང་གི་བེད་སྤྱོད་ལོག་པ་སྤྱད་ནས། ང་ཚོའི་དམངས་གཙོ་དང་བདེ་འཇགས་ལ་ཉེན་ཚབས་བཟོ་དུས། ཐབས་ཤེས་མེད་པར་སྲིད་འཛིན་དེ་རང་གི་འོག་ང་ཚོ་འགག་ནས་ལུས་དགོས་པ་རྩ་ཁྲིམས་ཀྱི་ནང་དུ་བཀོད་སྒྲིག་མེད་པ་རེད་གསུངས་འདུག Kneecap his political opponents. སྐབས་སྐབས་སུ་རྩོད་པ་དྲག་པོར་གྱུར་བའི་གྲོས་གླེང་འདིའི་སྐབས། སྲིད་འཛིན་གྱི་ཉེས་བརྗོད་བསགས་པའི་དོན་གནད་དེར་སྲིད་འཛིན་ཊམ་དང་གཞུང་འཛིན་ཚོགས་པ་རི་པབ་ལི་ཀན་ཚོའི་གཟིགས་ཚུལ་དང་། ཁ་གཏད་སྲིད་དོན་ཚོགས་པ་ཌེ་མོ་ཀ་རེཊ་གྱི་གཟིགས་ཚུལ་ནི་ཧ་ཅང་ཁྱད་པར་ཡོད་པ་བསྟན་པ་དང་། ཞིབ་འཇུག་ཁང་ཧེ་རི་ཊེཇ་གི་ཇོན་མཱལ་ཁོམ་གྱིས་འགྲེལ་བཤད་གནང་བར། Impeachment is a dramatic remedy. སྲིད་འཛིན་ལ་ཉེས་འཛུགས་བྱེད་སྒོ་ནི་བཅོས་ཐབས་འཁྲུག་པོ་ཞིག་རེད། གང་ཡིན་ཟེར་ན། སྲིད་འཛིན་ལ་ཉེས་འཛུགས་ཟེར་དུས་སྲིད་འཛིན་དེ་ཁྲིམས་དང་འགལ་བའི་ནག་ཅན་ཞིག་ཡོད་པའི་ཉི་མ་སྣོན་པ་གཅིག་སྲིད་འཛིན་ལ་བཞག་ན་རྒྱལ་ཁབ་ལ་ཉམས་ཉེས་གཏང་གི་ཡོད་པ་མཚོན་པ་ཞིག་ཡིན་སྟབས། དོན་སྙིང་ཆེན་པོའི་བཅོས་ཐབས་འདི་ལྟར་ཞིག་ཕྱོགས་ལྷུང་ཅན་གྱི་སྲིད་དོན་ཚོགས་པའི་སྲིད་དོན་ལག་ཆར་བེད་སྤྱོད་བཏང་བའམ། སྲིད་འཛིན་ཞིག་ལ་མི་དགའ་བའམ་དེའི་སྲིད་བྱུས་ལ་མི་དགའ་བའི་རྒྱུ་མཚན་ཙམ་གྱིས་སྲིད་འཛིན་དེ་མེད་པ་བཟོ་རྒྱུའི་ལག་ཆར་བེད་སྤྱོད་ཆགས་ན་ཁྲལ་ངོ་ཚ་མེད་པའི་ཞབས་འདྲེན་རང་རེད་གསུངས་འདུག་འོན་ཀྱང་ཨ་རིའི་ད་ལྟའི་ཁ་གཏད་སྲིད་དོན་ཚོགས་པ་ཌེ་མོ་ཀ་རེཊ་གི་འཐུས་མི་མང་ང་ཡོད་པའི་གྲོས་ཚོགས་འོག་མས། ཁ་ས་ཆུ་ཚོད་8ལྷག་ཙམ་ཞིག་སྲིད་འཛིན་ཊམ་གྱི་སྲིད་དོན་ཚོགས་པའི་འཐུས་མི་མང་ང་ཡོད་པའི་གྲོས་ཚོགས་གོང་མ་རུ་གཏུག་བཤེར་གནང་དུས། སྲིད་འཛིན་ཊམ་གྱི་ཉེས་བརྗོད་བསགས་པའི་ཉེས་འཛུགས་དོན་ཚན་གཉིས་གྲོས་ཚོགས་འོག་མས་བཙུགས་ཡོད་པ་ནས་སྲིད་འཛིན་གྱི་སྐུ་དབང་དེ་སྐུ་སྒེར་གྱི་སྲིད་དོན་བསྒྲུབ་རྒྱུར་བེད་སྤྱོད་བཏང་པའི་དོན་ཚན་དེ་ཁུངས་སྐྱེལ་ཐབས་གནང་པ་དང་། ཨ་རིའི་གྲོས་ཚོགས་ཀྱིས་ཡུ་ཀེ་རེན་ལ་དམག་གི་རོགས་དངུལ་གནང་པ་ཞིག་སྲིད་འཛིན་ཊམ་གྱིས་སྐུ་སྒེར་གྱི་སྲིད་དོན་སྒྲུབ་དོན་གྱི་སླད་དུ་ངང་བསྟན་གནང་པ་སོགས་དཔང་རྟགས་དང་བཅས་ར་སྤྲོད་གནང་ཐབས་གནང་སོང་། དེ་རིང་གྲོས་ཚོགས་གོང་མ་རུ་ཉིན་གུང་ཆུ་ཚོད་དང་པོ་ནས་ཁྲིམས་ས་ཚོགས་དུས། ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱི་ལས་དོན་ལ་སྲིད་འཛིན་ཊམ་གྱིས་བར་ཆད་འགོག་རྐྱེན་བཟོས་པའི་ཉེས་འཛུགས་དོན་ཚན་གཉིས་པ་དེ་གྲོས་ཚོགས་འོག་མའི་ཁྲིམས་གཏུག་བྱེད་པོ་ཚོས་ཁུངས་སྐྱེལ་ར་སྤྲོད་གནང་ཐབས་ཤིག་གནང་འཆར་ཡོད་པ་དང་། སང་ཉིན་གཟའ་སྤེན་པ་ནས་སྲིད་འཛིན་ཊམ་སྲུང་སྐྱོབ་གནང་མཁན་གྱི་ཁྲིམས་རྩོད་པས། སྲིད་འཛིན་ཊམ་ལ་ནག་ཉེས་མེད་པའི་རྩོད་པ་དང་དག་འབུད་དབུ་འཛུགས་འདུག